ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 འོ་ཙི་ཁོ་ན་ཚོ། ད་ག་སུ་རེ་ཏེ་ཞུ་མ་ན་ང་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དོན་དང་། ཨ་ཙི་སྐུ་ཚེ་ཞུ་ག་བྱས། ད་གཟིགས་དང་། ད་ད་རེས་པ་ང་ས་ས་ནང་བྱས་ལུས་རྩལ་དེ་ཚོ་རྩེ་ག་ཕྱིན་དངོས་གནས་ཟོག་པོ་ལས་ཡག་པོ་ཞེ་པོ་ཅིག་འདུག་གོ། ལུས་རྩལ་རྩེ་ག་ཕེབས་ཤོག་ལུས་རྩལ་རྩེ་ག་ཕེབས་ཤོག་ད་ལྷན་རྒྱས་ཚོ་གཟིགས་དང་། དགོད་བྲོའི་གཏམ་གླེང་ཟེར་དེ་མི་གཉིས་བཤད་རེད་བ། ད་ཡང་ང་མུ་གུ་ཆེན་ཕྱིན་ཚར་བཞག་མི་དེ། འོ་ཙི། ཡི་གེ། སྤུ་གུ་གཉིས། ཁོ་གཉིས་ཕལ་ཆེར་དགའ་གྲོགས་འགྲིག་མེད་འགྲོ་ལ། པུ་པུ་པུ། ཁ། པུ་པུ་པུ། ཁ། འོ་ཙི། ད་པུ་པུ་པུ་འུབ་བྱས། དེ། དངོས་གནས་ཏེའུ་གཏོང་གི་ཡོད་འདྲ། ཡ་འཁོར་གཅིག་མི་འདུག་ནི། དེ་ལས་དེ། ཏི་ཏི་ཀུ་ཀུ། ཏི་ཏི་ཀུ་ཀུ། གཟིགས་དང་སྨྱོན་པ། ཨོ་ལེ་ཙོ། སྟར་ཀ་ཟ་གས། ཨོ་ལེ་ཙོ། སྟར་ཀ་ཟ་གས་ཨེ་ཅེ། དེ། མི་དེ་སྨྱོ་བདེན་པ་སྨྱོ་འདུག་ག་ཆབ་ཆེན་ལས་སྐད་ཆ་ཞིབ་ཅིག་བཤད་གི། ཨ་ཙི་ཅོ། ང་སྨྱོ་མེད་ད་ནི། ཨོ། ཡིན་ནའི་གཟིགས་དང་། ང་ག་ཅེ་སྨྱོ་རོགས་བྱེད་ཀྱི་ཡིན་ཏེ། ག་རེ། ག་ཅེ་སྨྱོ་རོགས་བྱེད་ཀྱི། ཨོ་ལེ། དགའ་པོ་ཨེ་འདྲས་བྱེད་ཡ་རྒྱུ་མཚན་ག་རེ་ཡིན་ན། ཨ་ཙི། ང་མི་ཚང་ཚིང་གི་ནགས་ཚལ་དང་གནམ་དམག་གི་འདབ་ཆགས་དང་སྲོག་ཆགས་དེ་ཚོ་གཅིག་མཐོང་དུས། དེ་སེམས་ཧ་ཅང་དགའ་བྱས་ནང་ལས་ལོག་སྙིང་འདོད་མི་འདུག་ད། འོ་ཙི་ཅོ། འདི་ད་ཡིན་ད་ཡིན། ད་ད་ལྟ་ང་ཚོའི་བོད་ལྗོངས་འདི་འཛམ་བུ་གླིང་ཐོག་ལ་ཡ་འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་ཡག་ཤོས་དང་མཁའ་རླུང་གཙང་ཤོས་ཅིག་ཆགས་བསྡད་པ་རེད་ད། རེད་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 རེད། མ་གཞི་ང་ཚོའི་བོད་ཀྱི་འབྱུང་ཁམས་དང་འོ་ད་མཁའ་རླུང་འཛམ་གླིང་ཐོག་གི་རྩེ་གྲས་ཡིན་ཐག་ཆོད་རེད། ཞུས་དང་བྱས། ཡིན་ནའི། ཡིན་ནའི་ག་རེ་བྱས་སོང་ངས། ཡིན་ནའི་མིག་སྔར་རང་བྱུང་ཁམས་ལ་འགྱུར་ལྡོག་ཆེན་པོ་ཡོང་བཞིན་ཡོད་པ་དེ་རང་ཅག་བོད་ཀྱི་འབྱུང་ཁམས་དང་མཁའ་རླུང་ལ་གནོད་པ་བཟོ་གི་ཡོད་རེད་ད། དེ་ག་འདྲས། དཔེ་ཆ་བཞག་པ་ཡིན་ན་ཐེངས་གཅིག་ངས་གངས་རི་གཡང་ལ་ཤམ་པོ་ཡ་སྐུ་པར་ཅིག་སྒྲོན་ག་ཕྱིན་ཡིན། འོ་འོ། ཡིན་ནའི། ཡིན་ནའི་ག་རེ་བྱས་སོང་ངས། ཡིན་ནའི་ལོ་བཅུ་གྲངས་གོང་དང་བསྡུར་ན་གངས་རི་ཁོང་གི་སྐུ་གཟུགས་ཀྱི་ཚོན་མདོག་རྦད་དེ་འགྱུར་ཤག་ག་རེ། ཚོན་མདོག་འགྱུར་ཤག་འོ། སྣང་བ་མེད་འགྲོ་སྐད་ཆ། གངས་རི་ཟེར་མཁན་དེ་དཀར་པོ་དཀར་རྐྱང་རེད་པ། རེད་ནི། ད་འོ་ན་ཅོག་ཁྱེད་རང་ནང་བཞིན་ནག་རིལ་ཆགས་འདུག་གས་ལ། ཨོ། ནག་རིལ་ཆགས་མི་འདུག་ག་ཨ་ནི། རྒྱ་ཚ་ཞལ་གྱི་སྟག་ལྤགས་ཚོས་རྒྱབ་པའི་བཟོ་འདྲ་ཆགས་ཤག་ད་ཡང་ལོ་གསར་ཡ་འདི་ལས་ཀ་ཞིག་འདུག་ག་མིན་ཅོག་ཨོ་རེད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 ། ངས་དངོས་འབྲེལ་ཟེར་གི་ད། ཡ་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 ཡ། ཨ་ཙི་ཁྱེད་རང་གཟིགས་དང་། ཨོ། ཚ་ཚ་དྲོད་ཀྱི་མེ་ལྕེ། དཀར་དཀར་གངས་རིས་མ་བཟོད། ཕུ་ཐུང་གཡས་པ་ཕུད་པའི་སྐུ་མདོག་རྫ་མདོག་མཐོང་གི། ཕུ་ཐུང་གཡས་པ་ཕུད་པའི་སྐུ་མདོག་རྫ་མདོག་མཐོང་གི། ཨོ། ཨ་ལས་འོ་ཅོ། གངས་རི་ཞོག་ཅིག་མར་ཞུ་ཅིག་ཅན་དཀྱིལ་དེ་ནས་ཡང་རྫ་རི་ཐོན་ཡོང་འདྲ། ཨོ་ཧེ། ད་ཡང་ཐེངས་གཅིག་ངས་མཚོ་མོ་ཡར་འབྲོག་གཡུ་མཚོ་ཡ་ཡང་སྐུ་པར་ཅིག་སྒྲོན་ག་ཕྱིན། འོ་འོ་ལ། ཡིན་ནའི། ཡིན་ནའི་ག་རེ་བྱས་སོང་ཡ། ཡིན་ནའི་ལོ་བཅུ་གྲངས་གོང་དང་བསྡུར་ན་ཡར་འབྲོག་གཡུ་མཚོ་ཀླུ་ཡུལ་དང་ཐག་ཉེ་རུ་ཞེ་དྲག་ཕྱིན་ཤག་སྣང་བ་མེད་འགྲོ་སྐད་ཆ། ཀླུ་ཡུལ་ཟེར་མཁན་དེ་སའི་འོག་ལ་ཡོད་རེད་པ། ད་འོ་ན་ཡར་འབྲོག་གཡུ་མཚོ་སའི་འོག་ཐེབས་རེད་པས་ལ། ཨོ་སའི་འོག་རྦད་དེ་རང་དེ་ཐེབས་མི་འདུག་ག་ཨ་ནི། ཡིན་ནའི། ཡིན་ནའི་ག་རེ་བྱས་སོང་ངས། ཡིན་ནའི། མཚོ་མོ་མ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 ། ཉ་མོ་ཡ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 ། རྔོན་པ་དྲ་བ་མི་དགོས། སྦར་རྫིས་སྐེ་རྫིས་བྱས་བྱས། ཨ་ཙི་ཝེ། མཚོ་ཁ་དམའ་རུ་ཕྱིན་བྱས་ཉ་གཅིག་དང་སྦར་རྫིས་བཏང་བྱས་གི་ཚེ་ཟིམ་ཟིམ་ཡིན་པ་འདྲ། དེ་འདྲ་རང་དེ་ཆགས་མི་འདུག་ཡིན་ནའི། ཡིན་ནའི། ཨ་ཙི་ཁྱེད་རང་ཁ་ནས་འབད་ཡིན་ནའི་ཡིན་ནའི་རྐྱང་རྐྱང་རེད་ཤག་ཧ། ད་འོ་ན་ཁྱེད་རང་མིང་ལ་ཡ་ཅོག་ཡིན་ནའི་ཟེར་མེད་འགྲོ་ལ། ཨོ་ལེ། ངའི་མིང་ལ་ཡ་ཡིན་ནའི་ཟེར་གི་ཡ། ད་བྱས་ན་མིང་དེ་སུས་བཏགས་པ་རེད་ཡ། ཙི། ང་རང་ང་རང་། ག་རེ། སོ་སོས་སོ་སོ་བཏགས་པ་རེད། ཨོ། ད་བྱས་ན་ཁྱེད་རང་གི་ཡིན་ནའི་ཡིན་པའི་ཡིན་ལུགས་ཅིག་གསུངས་གནང་དང་ཡ། ཨོ་ཡོང་ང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 ་། ད་ཆ་ཁྱེད་རང་ཡག་པོ་བྱས་གསན་ཨ། ཡ་ཡ། ང་ཆུང་དུས་ནས་སློབ་གྲྭ་ཕྱིན། ཞིབ་འཇུག་སློབ་མ་ཐོན་པའི་ཤེས་ཡོན་ཅན་རྩེ་གྲས་ཅིག་བྱེད་དགོས་བསམ་བྱུང་། འོ་འོ་ལ། ཡིན་ནའི། ཡིན་ནའི་ག་རེ་བྱས་སོང་ངས། ཡིན་ནའི་ཤང་ཀང་མེས་རྒྱལ་པང་དུ་ལོག་བཀྲ་ཤིས་བདེ་ལེགས། འཁྲུངས་སའི་ཨ་མའི་པང་དུ་ལོག་ཧ་གོ་སོང་ངས། ཨ་ཙི་དེ་འདྲའི་ཕངས་ལ་ཨ། ད་འོ་ན་དེའི་རྗེས་ལ་ཡ། ཨ་ནི་དེའི་རྗེས་ལ་ཡ་ངས་མ་རྩ་རེ་ཞིག་ཡས། ཨོ། ཚོང་རེ་ཞིག་བརྒྱབ་བྱས་འོ་ད་ལའོ་པང་ཟེར་དུས་སྐད་གྲགས་ཡོད་དུ་བྱེད་བསམ་བྱུང་། ཨོ་ཨོ། ཡིན་ནའི། ཡིན་ནའི་ག་རེ་བྱས་སོང་ཡ། ཡིན་ནའི་ལོ་གཅིག་མ་ཕྱིན་གོང་ནས། ཨ་ནི་ཁྱེད་རང་གིས། ང་བུང་བུ་རྒྱ་གར་བས་ཐོན། ད་ང་ཚོའི་ཅོག་ཅིག་དང་སྐུ་བེད་འདི་པོ་འདྲ། ཨོ། ཨ་ནི་དེའི་རྗེས་ལ་ངས་ནང་ལ་བསྡད། ཨོ། ཨ་ཙི་ཙི་ཆང་ས་རྒྱོབ། འོ་ད་ནང་གི་པ་ཕ་ཟེར་དུས་རྩེ་གྲས་ཅིག་བྱེད་བསམ་བྱུང་། ཨོ་ཨོ། ཡིན་ནའི། ཡིན་ནའི་ག་རེ་བྱས་སོང་ངས། ཡིན་ནའི་ངས་ཉིན་ལྟར་མ་ཅང་རྐྱང་རྐྱང་རྒྱོབ། ཨོ། ཕི་ཆུ་རྐྱང་རྐྱང་བཏུང་བསྡད་ཙང་ཨ་ཅེ་ཕིར། ཨོ་དེ་ཅོ། འདུག་སེ་བྱས་པ་ཡིན་ན་ཨ་ཅེའི་ཁག་ག་པར་ཡོད་རེད། ཆང་ས་རྒྱག་ཡས་ལས་སླ་པོ་ཡོད་ནའི་མི་ཚེ་སྐྱེལ་ཡ་དཀའ་ལས་ཁག་པོ་ཡོད་རེད་ད་ཁྱེད་རང་། རེད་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 རེད། ཨ་ཅེ་ཕིར་པའི་སྒང་ལས་མ་ཅང་རྒྱག་མཁན་མ་རོགས་དེ་ཚོས། ང་ལ་མི་མིང་ཐོག་ལ་ཡ་མེད་ལའོ་ཏ་ཡ་ཅི་ཟེར་གི་མི། ཨ་ཡེ་ཀྱེ། ད་བྱེད་དུས་ཙམ་པ་ང་ཚོའི་ཅོག་མི་ལའོ་ཏ་ཆགས་མེད་འགྲོ་ལ། ཧ་ཙི་ཅོག་གི་ལའོ་ཏ་རེད་ཅེ། ངས་རྟག་པར་ཁོ་ཚོ་ཏ་ཅེ་བཞག་ཙང་དེ་ང་ཡ་ལའོ་ཏ་ཏ་བཞག་ཡ། ཨོ། ཁྱེད་རང་དངོས་འབྲེལ་མི་ལས་ངན་པོ་གཏེར་ཁུང་སྐམ་པོ་སྐམ་རྐྱང་ཡིན་གྱི་རེད་ཤག་ག་རེ་ཅོ། ང་གཏེར་ཁུང་སྐམ་རེད་ཟེར། ཨོ་ཅོ། དེང་སང་ང་དེ་འདྲ་མ་རེད་ད། ཨ་ལས། དེང་སང་ང་ཡང་རླབས་ཆེན་གྱི་མི་སྣ། རླབས་ཆེན་གྱི་མི་སྣ། འོ་ནི། འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་གྱི་ཕུལ་བྱུང་མི་སྣ། ད་བྱས་ན་ཁྱེད་རང་ལ་ཡང་འཇོན་ཐང་ག་རེ་ཡོད་པས་ཡ། ང་དམིགས་བསལ་འཇོན་ཐང་གང་མེད། ཡིན་ནའི་ལས་གཅིག་ནས་ཡིན་ན་ང་རང་དོན་སྙིང་ཡོད་པའི་ལས་ཀ་དེ་དགའ་པོ་ཞེད་སྣང་ཡོད། གཉིས་ནས། གཉིས་ནས་ཡིན་ན་ང་རང་སྤྱང་པོ་དང་བློ་ཁོག་ཆེན་པོ་ཤུགས་ཆེན་པོ་ཞེད་སྣང་ཡོད། གསུམ་ནས། གསུམ་ནས་ཡིན་ན་ང་རང་གང་མེད། འོ་བྱས་པ་ཅོ། འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་མི་དེ་ཚོ་མི་སྤྱང་པོ་ཞེ་པོ་ཅིག་དགོས་རེད་པས། ཨ་ཙི་དགོས་དང་དགོས་ནས། ཨ་ལས། ཐེངས་གཅིག་ང་རྟ་ཞོན་བྱས་མཐའ་ཡས་པའི་རྩྭ་ཐང་ལ་ཡང་སྐོར་སྐྱོད་བྱེད་གར་འགྲོ་དུས། རྩྭ་ཐང་ཆེན་པོ་གཅིག་གི་ཟུར་དེ་ཡ། ཁམས་པའི་ཆས་སྤྲས་པའི་གནས་སྐོར་བརྒྱད་གུར་བརྒྱབ་བྱས་བསྡད་ཤག་ག་རེ། གནས་སྐོར་ཨོ། འོ་ནས། གནས་སྐོར་དང་ཁྱེད་རང་འབྲེལ་བ་ག་རེ་ཡོད་རེད། ཆོ་མེད་པའི་སྐད་ཆ་རང་རེད་ཤག་དེ། ཨ་ཙི་འབྲེལ་བ་ཡོད་དགོས་བྱུང་ནས། ང་སྤྱང་པོ་མེད་ན་གནས་སྐོར་དང་ཁྲིམས་འགལ་དེ་ཚོ་དབྱེ་བ་འབྱེད་ཐུབ་མ་རེད། ཨ་ལས། ད་བྱེད་དུས་ཙམ་པ་མི་འདི་ཚོ་གནས་སྐོར་བ་རྫུན་མ་རི་དྭགས་སུ་ངེས་དེ་འདྲས་མེད་འགྲོ། ཨོ་ཧའི། ངས་རྟ་མར་བོར་བྱས། སྐྱོ་མདོག་ཁ་པོ་ཅིག་བྱས་བྱས། ཁོ་ཚོའི་གུར་ནང་ལ་ཡ་ཇ་ཞིག་སློང་ག་ཕྱིན། ད་ག་ཁྲག་གི་དྲི་མ་ལྷང་ལྟར་ཁ་ལ་བཏང་། ཁྱེད་རང་སྣ་ཁུག་འདི་དེ་འདྲའི་སྤྱང་ལ། སྤྱང་པོ་ཡོད་ཙང་ང་དོགས་པ་ཟ་བྱས། ངས་ཁོ་ཚོའི་མིག་གཅིག་ལྟ་དུས། མིག་ཁོ་རས་འོ་ད་རི་དྭགས་གསོད་མཁན་ཡིན་པ་གནམ་ས་ཤེས། ཁྱེད་རང་མིག་འདི་དེ་འདྲའི་རྣོ་ལ། ད་འོ་ན་དེའི་རྗེས་ལ་ཡ་ཁྱེད་རང་གིས་ཁོང་ཚོ་ག་རེ་ལབ་པ་བྱས་པ། དེར་ངས་ཁོང་ཚོ་རྒྱལ་རྒྱལ་ཅིག་མ་ཤེས་བྱས། ཇ་དེ་སྐྱག་རྩེ་ཅིག་བཏུང་། ཐུགས་རྗེ་གནང་ཨ་ལེ་ཀ་ལི་ཤུ་ཨ་ཟེར་བྱས་རྟ་དེ་ཞོན་བྱས་ལོག་ཕྱིན་པ་ཡིན། ལགས། ཁྱེད་རང་གིས་ཁོང་ཚོ་ཁྲིམས་འགལ་བ་ཡིན་པ་ཧ་གོ་ནས་ད་དུང་ཡ་མ་བྱས་པ་བྱས་བྱས་ལོག་ཕྱིན་ཟེར་ལ། ཁྱེད་རང་དེ་འདྲའི་ཐབས་སྐྱོ་ལ། ཨ་ཙི། ངས་ཁོང་ཚོས་མཐོང་ས་དང་ཐོས་ས་མེད་པའི་ས་ཆ་ཅིག་ཕྱིན། ད་ག་རྫོང་སྤྱི་བདེ་ཅུས་ལ་ཡ་དེ་ཁ་པར་བརྒྱབ་ཡིན་ད། ཨ་ནི་ཁོ་རང་ཚོ་ཕེབས་སོང་ངས། འོ་ནི་ཁོང་ཚོ་སླེབས་པ་ད་ག་ང་ཚོས་བརྟག་དཔྱད་ཅིག་བྱེད་དུས། ཨ་མ་མ་མ། པེ་ལ་པེ་ལ། ཨུ་ཙི་ཙི། ཨོ་ཅོ་ཅོ་ཅོ། ཁྱེད་རང་ཧང་ཨེ་འདྲས་སངས་ཡ་ལ་ཡ་གནས་ཚུལ་ག་རེ་ལྷག་འདུག་གས། ཧང་སང་དགོས་བྱུང་ནས། ཁྱེད་རང་གཟིགས་དང་ལེ། གླ་བ་10། ཤ་བ་20། གཙོད་30། ད་དུང་དྲེད་མོང་བཞི། རྐྱང་བརྒྱད། གནའ་གཡག་དགུ། ཅོ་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 ཅོ། ངས་ཧ་གོ་སོང་། ངས་ཧ་གོ་སོང་། ཁྱེད་རང་དངོས་འབྲེལ་འཇོན་པོ་བྱུང་བས། རེད་བ་རེད་བ་རེད་བ་རེད་བ། འོ་བྱས་པ་ཅོ། དེང་གི་ཁྱེད་རང་གིས་བློ་ཁོག་ཆེན་པོ་དང་ཤུགས་ཆེན་པོ་ཡིན་ན་ཅིག་ཞིབ་ཅིག་དགོས་པ་རེད་ཟེར་དེ་ག་རེ་ཟེར་ཡིན་ན། ཨ་ལས་དེ་ཡང་དེ་འདྲས་རེད། ཐེངས་གཅིག་ངས་རི་སྐོར་རྒྱབ་བྱས། འོ་ད་གདོད་མའི་ནགས་ཚལ་ཡང་གནོད་འཚེ་གཏོང་མཁན་ཡོད་མེད་ཅིག་ལྟ་ག་ཕྱིན་པ་ཡིན། ཨ་ནི་ཅོ་དེ་དུས་ཙམ་པ་ཡང་ཤིང་རྐུ་མ་རྐུ་མཁན་ཨེ་འདྲས་འདུག་གས། ངས་ཁ་སེ་ག་ལ་སྐོར་རྒྱབ་དུས། ང་ཚོའི་ནགས་ཚལ་ཆེན་པོའི་ཤར་རྒྱུད་ཀྱི་གྲོག་རོང་ནང་དེ། ཁྱོ་ག་ཟེར་དུས་ཙམ་པ་ཤ་ནང་བཞིན་གྱི་ཤིང་། ཤིང་སྤོང་གོ་འོ་ད་ལུག་ཤིང་ལས་རིང་རིང་རིང་གི་དཔུང་པ་རྒྱབ་བྱས་ཁྱེར་འགྲོ་ག་ཅིག་ཝེ། ཨ་ནི་ཁྱེད་རང་གིས་ཁོང་ཚོ་ག་ལ་བ་བྱེད་པ། དེ་ནི་ངས་ཡར་སྤོང་པོ་རེ་བྱས་བྱས། ཝེ། ཁྱོད་ཚོ་ད་ག་སྡོད་ཤིག་ཤིང་མར་བཞག་བྱས། ངོས་ལེན་ཞུ་ག་ཤོག་ཟེར་ག་བྱས་པས། ཅོ་ཁྱེད་རང་དེ་འདྲའི་ལས་སླ་མདོག་ལ། ཁོང་ཚོ་ཤིང་རྐུ་མ་རྐུ་ཡས་བློ་ཁོག་ཨེ་འདྲས་ཡོད་དུས་ཙམ་པ་ཡ་ལམ་སང་ཁྱེད་རང་ཡ་ལེ་སེ་ལེ་སེ་སེ་ག་པར་གཟིགས་རེད་ཡ། བྱས་ཙང་བྱས། མི་དེ་གིས་ཤིང་དེ་མར་བཞག་རྟག་པར་ལག་པ་ཡ་སྟ་རེ་རེ་རེ་ཁྱེར་བྱས། ཡ། དུག་ཤིང་རྒྱག་གིན་སྡོད་འདུག་གས། ཁྱོད་རང་འཇོན་པོ་ཡོད་ན་ཤིང་དེ་ཐུག་ཙི་ཅི་ད། ང་ཚོས་ཁྱོད་རའི་དུག་སོ་དེ་གཞུང་མ་ལ་ཕུ་རྒྱབ་པ་ནང་བཞིན་བྱས་བྱས་བསད་བཞག་ས་ཅིག་ཝེ། ཙི་ཝེ་ཞེད་སྣང་ལ། ད་འོ་ན་དེའི་རྗེས་དེ། ད་ག་དེའི་དཀྱིལ་དེ་ནས་གཞོན་པོ་ཟེར་དུས་ཙམ་པ། ཀླད་དམར། སྐོམ་དུག་ཆང་འདྲ་ཚེ་ཚེ་ཅིག་གིས། ངའི་པང་ཁོག་དེ་ལས་ཟིན་ཚེ། ཀྱ། ད་རེས་ཁྱོད་རང་ཁ་ཁོག་བཙུམ་བཙུམ་མ་སྡོད་ཨ། ང་ཚོས་ཁྱོད་རའི་སྐེ་དེ་འབག་སྙིང་དེ་བཏོན། པགས་པ་དེ་བཤུས། དོང་ཁུང་དེ་སེ་ལ་སེ་ལ་ཟེར་ག་ཅིག་ཝེ། ཙི་ཝེ། དེ་དུས་ཙམ་པ་མི་རུས་པའི་འགན་མི་ཡོད་པ་འདྲ། འོ་ད་རུས་པའི་འདྲེ་མ་དང་ཁྱད་ག་རེ་ཡོད་རེད་ད། ཨ་ནི་དེའི་རྗེས་ལ་ཡ་ཅོ། དེ་ལ་ང་ནི་འདར་གི་ཡིན། ག་རེ། ཁྱེད་རང་འདར་གྱི་ལ། འོ། སྙིང་རྗེ་ཁ་མེད་ཁ་མེད། ཁྱེད་རང་ཞེད་པ་ཡིན་གྱི་རེད་ད། ཞེད་པ་ཡིན་གྱི་རེད། ཨོ། ཞེད་བྱ་མེད་བྱ། ཕལ་ཆེར་ངར་ཅན་འདར་བ་མི་འགྲོ་མེད། ག་རེ་ངར་ཅན་འདར་མི་འགྲོ་ས། འོ་ནི། ཨ་ཙི་ཝེ། ཨ་ནི་ངས་ལམ་སང་ཁོ་རང་ངས། ལམ་སང་ཁྱེད་རང་པུས་མོ་དེ་ས་ལ་བཙུགས་བྱས། རྒན་ལགས་ང་སྨན་བཟོ་རོགས་བྱེད་སྐུ་མཁྱེན། ང་མི་ཡོད་ཀྱང་ཐམ་པ་ངོ་མ་ཤེས་པ། ངའི་ནང་ཕ་མ་རྒན་གོག་དང་ཕྲུ་གུ་ཡོད། ཤི་དགོས་ན་མནའ་མ་སྟེར་རོགས་གནང་། མནའ་མ་སྟེར་རོགས་གནང་། ད་དུང་མ་དང་གཉིས་གསུམ་གྱིས་བྱས་བྱས་མནའ་མ་སྟེར་ལ་སྐུ་མཁྱེན། རྒན་ལགས་ང་སྨན་བཟོ་རོགས་བྱེད་རྒན་ལགས། ཐུ་ཡིན་ད། ཞབས་འདྲེན། ལ་དང་། ང་ཡི་ར་ད་གཅིག་པུ་རེད་བསམ་སོང་ང་། ཡ། ཨ་ཙི། ཨ་ནི་ཅོ་ཁྱེད་རང་གིས་ཁོང་ཚོ་གར་ལོག་པ་བྱས་པ་དེ། དེར་དེ་དུས་ཙམ་པ་ངའི་བསམ་པ་ཡ། ང་གཅིག་ནས་གུང་ཁྲན་ཏང་ཡོན་གཅིག་དང་གཉིས་ནས་ཕུལ་བྱུང་མི་སྣ་གཅིག་གིས་མི་ངན་དེ་ཚོའི་མདུན་ལ་དཔའ་ཞུམ་ན་ག་འདྲས་ཟེར་ཟེར། ཨ་ནི་ཅོ་ཁྱེད་རང་ཁོ་མཉམ་པོ་འཛིང་པ་ཡིན་པས། འཛིང་ཡག་གི་སེམས་ཐག་བཅད། སེམས་ཐག་བཅད་པ་ལ། འོ་ནི། ཨ་ནི་ངས་སྐྱག་པ་ཟེར་དུས་འོ་ད་ལྕགས་མོ་ལས་སང་སང་ས་ཞིག་འགྲོ། མི་ངན་ཁོ་གཏེར་པོ་དེ་རྐང་ཐུག་ག་དེ་ཚེག་བཏང་པ་ཡིན་པས། ཁོ་ཕེ་རེ་ལུང་པ་ག་ཤོར་བྱས་ས་ལ་འགྱེལ་ཟེར་ནི། ཨ་ནི་ཅོ་མི་གཞན་དག་དེ་ཚོ་ག་པར་ཕྱིན་པ་རེད། མི་གཞན་དག་དེ་ཚོ་ང་སླར་འཁྱར་ནས་ལ། ཨོ་ཨོ། ད་ག་ཤི་ན་ཡིན་པ་བས། ཨོ་རང་མི། དེ་ནི་ཡང་ངས་དཔང་པོ་རེ་བྱས་བྱས། ཁོ་མི་ངན་གཏེར་པོ་ཀླད་དམར་དེ་སྐྲ་དེ་ནས་ལྕགས་ཟིན་བྱས། ཀླད་དམར་སྐྲ་ལ། ཁོའི་རྩེ་དུམ་དེ་ནས་ཅིག་ཟིན་བྱས། ད་ག་རྫོང་སྤྱི་བདེ་ཅུས་ལ་ཡར་ཁྲིད་ཕྱིན་པས། ཨོ་ཨོ། ཁོས་ངོས་ནས་གསལ་གསལ་ཏིང་ཏིང་ཞུས་ཙང་མི་གཞན་དག་དེ་གིས་ཚང་མ་ཟིན་ཐུབ་ད། ཁྱེད་རང་འདིར་ད། དངོས་འབྲེལ་འདིར་ད། ཧོ། འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་ཕུལ་བྱུང་གི་མི་སྣ་བ་རང་རེད་ཤག་ཨ་ཙི་རེད་བ་རེད་བ། ང་དང་འདྲ་བའི་ཕུལ་བྱུང་གི་མི་སྣ་ནམ་མཁའི་སྐར་ཚོགས་ནང་བཞིན་གྲངས་ཀ་ཐེ་ཡ་ཡོད་མ་རེད་ད། ཞུས་ཙང་ཅི། འོ་ཅི་བས་ཅོ། ང་ཡང་འདི་ནས་ཕར་ཕྱིན་འཐུས་ཤོར་བྱེད་མཁན་ཡིན་པ། ཨ་ལས། བྱས་ཙང་ཁྱེད་རང་ནང་བཞིན་འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་བ་ཞིག་བྱས་ན་འགྲིག་གི་རེད་འགྲིག་མ་རེད་ལ། ཨ་ཙི་དེ་དེ་འགྲིག་དེ་འགྲིག་འགྲིག་དེ་འགྲིག་ལ། ཨོ། ཨ་ཙི། ཁྱེད་རང་དངོས་གནས་སྙིང་སྟོབས་ཆེན་འདུག་བ་ཡ། འོ་ཅི་བས་ཅོ། ཨོ། ང་གཉིས་སྔོན་ལ་ཡ་ལས་ཀ་ག་རེ་བྱེད་ན་དགའ་ཡོད་ད་ལ། སྔོན་ལ་ལ། ཨོ། སྔོན་ལ་ང་གཉིས་ཀས་འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་མི་ཚང་མ་འགན་ཡོད་པ་དང་། ཨོ་ཨོ། མི་དང་རང་བྱུང་ཁམས་བར་ལ་ཡང་འཆམ་མཐུན་གྱི་ཁྱིམ་གཞིས་བསྐྲུན་དགོས་པའི་ཁྱབ་བསྒྲགས་གནང་བ་དང་། ཡོང་ཡོང་ཅོ། ཨོ། ང་ཨིན་སྐད་བཤད་ལ་ཡ་ཡང་གྱོང་པོ་ཞེ་པོ་ཅིག་ཡོད་ད། ཨ་ལས་ད་ཆ་ཁྱེད་རང་ཉན་ལེ་ད། ང་ཉན་ལ། ཨོ་ཨོ། ཨོ་ལགས་སོ་ལགས་སོ་ལགས་སོ། རང་བྱུང་འབྱུང་ཁམས་ཆེན་པོ་དེ་ང་ཚོའི་ཁྱིམ་དང་ཕ་ཡུལ་ཡིན། སྲོག་ལ་གཅེས་སྤྲས་བྱེད་པ་བཞིན་འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་བྱེད། ཆུ་ནི་སྣོད་བཅུད་ཡོད་ཚད་ཀུན། གསོན་པོར་འཚོ་བའི་ཟུངས་ཁྲག་ཡིན། ཆུ་འགོ་གང་བྱུང་མ་སྔོག་ཅིག་ཆུ་མིག་ཟང་ཟིང་མ་བཟོ་ཞིག་བཙོག་ཆུ་གང་སར་མ་གློད་ཅིག་གཙང་པོར་གད་སྙིགས་མ་གཡུག་ཅིག་འདབ་ཆགས་ཚོགས་ནི་འགྲོ་བ་མིའི་སྙིང་ནས་བརྩེ་བའི་གྲོགས་པོ་ཡིན། བྱ་ཁྱུ་འབེན་ལ་མ་བཙུགས་ཤིག་བྱ་ཤར་གྲམ་ཆུ་མ་གཏོང་ཞིག་ནེ་ཙོ་བཙོན་ལ་མ་འཇུག་ཅིག་རྨ་བྱའི་སྒྲོ་ཏོག་མ་བཏོག་ཅིག་སྤང་རི་ཁོག་སྟོང་མ་བཟོ་ཞིག་བྲག་རི་མགོ་མཇུག་མ་སློག་ཅིག་རྩྭ་ཐང་གྲམ་པར་མ་གཏོང་ཞིག་ཕག་པ་བཞིན་དུ་མ་འགོག་ཅིག་ཤ་བའི་རྭ་ཅོ་མ་གཅོད་ཅིག་འབྲོང་གི་སྙིང་ཁྲག་མ་འཛག་ཅིག་ཤ་བའི་རྭ་ཅོ་མ་གཅོད་ཅིག་གླ་བའི་སོ་རིས་མ་འགོག་ཅིག་སྡོང་རྒན་སོག་ལེས་མ་བྲེག་ཅིག་དོམ་ཆུང་སྟ་རེས་མ་གཅོད་ཅིག་རྩ་བོ་འཇོར་གྱིས་མ་བརྐོ་ཞིག་རི་བོ་མར་ཐང་མ་བཟོ་ཞིག་ང་ཚོས་སྐད་ཆ་སྟོང་པ་ཉུང་ཙམ་བཤད། བྱ་བ་ངོ་མ་མང་ཙམ་སྒྲུབ། ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོད་ན། ནོར་བུ་སླད་མར་ཆགས་དུས་སྐྲ་བཙུགས་ཀྱང་སྐྱིད་ཀྱི་མ་རེད་ད།